རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡི་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་བཀའ་ཤག་གི་ངོས་ནས་གསུང་བཤད་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་བར་གྱི་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྣམས་བཞག་པའི་གི་གདུང་སེམས་མཉམ་སྐྱེད་ཀྱི་བོད་ནང་ལོགས་ལ་ཡང་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པ་འདི་ལ་སྤྱི་འཐུས་ལྷན་ཚོགས་ངོས་ནས་གྲོས་ཚོགས་བསྣམས་ཕེབས་ཡོད་རེད། དེ་ལ་ཡང་བཀའ་ཤག་ངོས་ནས་རྒྱབ་སྐྱོར་ཞུ་ཡ་ཡིན་ཞེས་ནས་ཞུ་ཡ་ཡིན། དེ་ཞུས་པ་དང་མཉམ་དུ། ད་ལྟ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདི་གི་སྔོན་གླེང་ནང་ལོགས་ལ་ཡ། ཨ་ནི། ད་ལོ་ཕྱི་ཟླ་གསུམ་པའི་གི་གྲོས་ཚོགས་ཚོགས་པའི་རྗེས་ནས་བྱས་ནས་ད་ལྟའི་བར་དུ་གི་བོད་ནང་ལོགས་ལ་ཡ་གནས་ཚུལ་བྱེ་བྲག་གང་བྱུང་བཞག་པ་དེ་གའི་ཆ་ཚང་ཞིག་མར་གསལ་པོ་བཀོད་གནང་ཤག་འདི་ཚང་མ་ལོགས་ལ་ཡང་རྒྱབ་སྐྱོར་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདིའི་ཐོག་ལ་སྤྱི་ཡོངས་ཀྱི་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་འཛིན་གྱི་ཡོད་པ་འདི་ད་ལྟའི་ཡིག་ཆ་འདི་ཚོའི་ནང་ལ་དམིགས་སུ་བཀར་ནས་ཡོད་མ་རེད་དེ། ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གཏམ་བཤད་རེད། གསུང་བཤད་རེད། དེ་ནང་བཞིན་གྱི་ཨ་ནི་གནད་དོན་མང་པོ་ཅིག་ནང་ལོགས་ལ་ཡང་རང་བཞིན་གྱིས་གསལ་པོ་ཆགས་ཡོང་གི་ཡོད་རེད། ད་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནས་སྟངས་འགྲེལ་བཤད་བརྒྱབ་པའི་སྐབས་ལ་གནས་ཚུལ་བྱེ་བྲག་པ་འདི་ག་དེ་ཡིན་པ་བྱས། ད་ཡིན་ནའི་ཞེད་སྣང་ཚ་ཤོས་འདི་སློབ་གྲྭ་ཁག་ད་བོད་པའི་གི་ས་གནས་ནང་ལ་ཡ་སློབ་གྲྭ་མེད་པ་བྱས། གཏན་འཇགས་སློབ་གྲྭ་མང་པོ་ཞིག་བཙུགས་བྱས། ད་ལྟ་སྙན་ཐོ་ཐོན་པ་ཅིག་ནང་ལོགས་ལ་ཡ་བོད་པའི་གི་སློབ་མ་78%ལྷག་ཨ་ནི་གཏན་འཇགས་སློབ་གྲྭ་ནང་ལ་ཡ་བཞག་ཕ་མ་དང་ཐག་རིང་པོ། སོ་སོའི་རིག་གཞུང་དང་འབྲེལ་འདྲིས་མེད་པ། བོད་རིགས་གཞོན་སྐྱེས་ཚང་མ་ལོ་རྒྱ་རིགས་རང་གི་ངོ་བོ་ཐོག་ནས་ཡང་གསོ་སྐྱོང་བྱས་ནས། ད་འདིའི་གི་སྲིད་བྱུས་འདི་གི་ནུས་པ་ཅིག་ཐེབས་པ་ཡིན་ན། མ་འོངས་ལོ་10་15གི་རྗེས་ལ་ཨ་ནི་བོད་ནང་ལོགས་ལ་ཡང་བོད་མི་རིགས་ཀྱི་ངོ་བོ་དང་འབྲེལ་བའི་གི་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡག་གི་ཉེན་ཁ་ཅིག་ཡོད་བསྡད་པ་ཅིག་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ལ་འདུག་ཤུགས་ཆེན་པོ་ཞུ་བསྡད་ཀྱི་ཡོད། ད་ལྟ་ཉེ་བའི་ཆར་ལ་ཤར་ཏུར་ཀི་སི་ཐན་སྐོར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ཅིག་བཏོན་ཡོད་རེད། ན་ནིང་ཕྱི་ཟླ་11ལ་སྲིད་སྐྱོང་ཇི་ནི་ཝར་བཅར་བའི་སྐབས་ལ། ཨ་ནི་ཨ་རི་གཞུང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ། Permanent Representative ཞུ་གི་ཡོད་རེད། སྐབས་དེ་དུས་གཏན་འཇགས་སྐུ་ཚབ་རང་ཕེབས་མི་འདུག་སྟེ། ཡིན་ནའི་ལས་ཁུངས་འདིའི་གི་འགན་འཛིན། Chargé d'Affaires ཁོ་རང་བཞུགས་ཤག་ཁོ་རང་རང་གིས་ཚུར་བཀའ་གནང་གི་འདུག་ཨ་ནི་ཨ་རིའི་ཊྲམ་གྱི་གཞུང་གི་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་ནས་མར་ཕྱིར་འཐེན་གནང་བ་རེད། ཨ་ནི་ཕྱི་ཟླ་དང་པོའི་ནང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་ཡ་འཛུལ་གྱི་ཡོད། སྙན་ཐོ་དང་པོ་དེ་ཤར་ཏུར་ཀི་སི་ཐན་སྐོར་ལ་ཐོན་གྱི་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་བོད་ཀྱི་སྐོར་ལ་ཡ་སྙན་ཐོ་ཅིག་སྒང་ལ་ཤུགས་རྒྱག་གི་ཡིན་ཟེར་བྱས་རྗེས། ཁོང་གིས་དེ་དུས་ང་ཚོས་ཕར་མ་ཞུས་སྔོན་ལ་ཚུར་འདི་གསུངས་སོང་། དེ་ཡིན་པ་སོང་ཙང་ད་ད་ལྟ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཀྱི་ཐོག་ལ་སྙན་ཐོ་ཐོན་པའི་དེའི་རྗེས་ལ་ཨ་ནི་ང་ཚོའི་རེ་བ་འདྲ་བོ་དེ་བོད་ཀྱི་ཐོག་ལ་ཡང་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཅིག་བཏོན་ཐུབ་ཡ་ལ་ཡ་ཨ་ནི་འཛིན་སྐྱོང་ངོས་ནས་འབད་བརྩོན་ཞུ་གི་ཡིན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེང་སང་ཕྱོགས་བསྐྱོད་ཕེབས་ཀྱི་ཡོད་པ་སོང་ཙང་ཁུལ་དེ་བ་ལ་ཕེབས་པ་ཡིན་ན་ཨ་ནི་དེའི་ཐོག་ལ་ཨ་ནི་གཞེན་སྐུལ་ཞུ་རོགས་གནང་ཞེས་བྱས་འདི་གཅིག་ཞུས་ན་བསམ་སོང་། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་དགོངས་ཚུལ་གསུངས་པ་རེད། ད་ང་ཚང་མ་ལོ་མ་མཁྱེན་པ་ནི་གལ་ཡོད་མ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་ནི། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན། མི་མང་གི་རྒྱབ་སྐྱོར་ཡོད་པ་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་འགྲོ་གི་ཡོད་རེད། འདི་ད་ལྟ་གནས་སྟངས་འདི་ཡིན་པའི་སོང་ཙང་དེའི་སྒང་ལ་ཡ་བཀའ་ཤག་གིས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ཡིན་ནའི་འདི་འགྲུབ་པ་བྱེད་པ་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ང་ཚོ་བོད་དོན་གྱི་འགྲེལ་བཤད་རྒྱབ་སྟངས་རེད། དེ་ཚོའི་ཐོག་ལ་ཡ་ཐབས་ཇུས་ཀྱི་འགྱུར་བ་བཏང་པ་འདི་ད་ལོ་ཕྱི་ཟླ་3པའི་གི་གྲོས་ཚོགས་ཀྱི་ནང་ལ་ཡ་བཀའ་ཤག་གི་གསལ་བཤད་ཀྱི་ཡིག་ཆའི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་བཀོད་བཞག་ཡོད་ལ། ཨ་ནི་ད་ལོ་ཕྱི་ཟླ་3པའི་གི་གསུམ་བཅུ་དུས་དྲན་གྱི་གཏམ་བཤད་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བཀོད་བཞག་ཡོད། དེ་ཡིན་པའི་སོང་ཙང་གྲོས་ཚོགས་གཞན་པ་ཚོས་ཀྱི་ཐ་སྙད་ག་རེ་བེད་སྤྱོད་བཏང་གི་ཡོད་མེད་ལ་མ་ལྟོས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་དང་། ད་ཐབས་ཇུས་འདི་བོད་རང་བཙན་གྱི་གནས་བབ་སྒང་ལ་འགྲོ་དགོས་ཡ་འདི་རྒྱ་ནག་གི་འགོ་ཁྲིད་ཚོས་བོད་པ་ཚོ་ལ་ཡ་ང་ཚོ་སྐད་ཆ་མ་བཤད་ན་འགྲིག་ས་མ་རེད་ཟེར་ཡ་གི་གནས་སྟངས་ཅིག་བསྐྲུན་ཡ་གི་ཆེད་དུ་འདུག་ཕྱིན་བྱས་པ་རེད། དེ་ཡང་དུས་ལ་སྨིན་པའི་གི་གནས་སྟངས་འདྲ་བོ་ཅིག་མཐོང་བྱས། བཀའ་ཤག་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འདི་རྒྱ་ནག་གཞུང་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ད་ལོ་རྒྱུས་ཀྱི་ཁ་སང་ད་གནའ་སྔ་མོ་ནས་ཟེར་གྱི་འདུག་ཁོང་ཚོས་དེང་སང་ཨིན་ཇིའི་ཚིག་ནང་ལ་ཡང་ཨེན་ཊི་ཀུའི་ཊི་ཡིན་ནི་ཅིག་ཟེར་བྱས། ད་གནའ་རབས་ནས་བྱས་ནས་བོད་ཀྱི་རྒྱ་ནག་ཆ་ཤས་རེད་ཟེར་ནས་སྐུ་མདུན་གྱིས་གསུང་དགོས་ཀྱི་ཡོད་ཟེར་ཡ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་རེད། ང་ནང་པའི་དགེ་སློང་བ་ཅིག་རེད། དེ་ཡིན་པའི་སོང་ཙང་ངས་རྫུན་བཤད་ཤེས་ཀྱི་མ་རེད་ཟེར་ནས། དེའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ལོ་རྒྱུས་ཉམས་ཞིབ་པ་མེད། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་གལ་གནད་ཆེ་ཡ་དེ་ག་རེ་རེད་ཟེར་ན་མ་འོངས་པའི་གི་བོད་མི་མང་གི་ཕུགས་འདུན་དེ་རེད་ཟེར་ནས་བཀའ་གནང་ཞུ་ཡ་དེ། ད་ལྟ་བར་དུ་ང་ཚོ་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། དགོངས་ཀྱི་ཡོད་རེད། བཀའ་དེ་ག་རེ་བྱས་གནང་ཡོད་མེད་དེ་གའི་གནད་འགག་དང་རྒྱུ་མཚན་ཚང་མ་ལོག་གིས་གཟིགས་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་དང་མ་འགལ་བ་བྱས། འདས་པའི་ལོ་གཉིས་ཙམ་ནང་ལོགས་ལ་ཡ། ཁ་སང་གཏམ་བཤད་ནང་གསལ་བ་ནང་བཞིན་བྱས་ནས་Michael van Walt van Praag ཁོ་རང་གིས་དེབ་དེ་མ་བཏོན་གྱི་གོང་ལ་ལོ་8ལྷག་ཞིག་གི་དུས་ཡུན་ནང་ལོགས་ལ་ཨ་ནི་ཨེ་ཤི་ཡ་གི་དབུས་ཀྱི་ནང་ལོགས་ནས་རྒྱལ་ཁབ་མང་པོ་ཅིག་གི་མཁས་པ་60 70ལ་ཡ་འབྲེལ་བ་བྱས་ནས། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་བོད་དང་སོག་པོའི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་མིང་གི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་མན་ཇུ་གི་འབྲེལ་བ་ཡིན་པ་ཡིན་ནའི་འདྲ་འདུག་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་འདྲ་འདུག་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་གི་སྡོམ་བརྒྱབ་བཞག་པ་དེ་འདི་གཅིག་རེད། ཨ་ནི་པྲོ་ཕེ་སར་ལའོ་ཧན་ཁྲིན་ཡིན་པ་ཡིན་ནའི་ཁོ་རང་རྒྱ་མི་རིགས་ཅིག་རེད། ཁོ་རང་ཆུང་དུས་སྐབས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་མ་རེད་ཟེར་ཡ་དེ་དྲི་བ་དེ་གདོང་ལེན་མང་པོ་ཅིག་བྱེད་དགོས་ཐུག་སོང་། ཨ་ནི་བགྲེས་ཡོལ་ཕྱིན་པའི་རྗེས་ལ་ཡ་རྒྱ་ནག་གཞུང་གིས་གཏན་ལ་ཕབ་བཞག་པའི་གི་ཨ་ནི་ཡིག་ཚགས་རང་ལ་ཡ་གཞི་བཅོལ་ནས་ཨ་ནི་བོད་དེ་མན་ཇུ་གི་སྐབས་ལ་ཡིན་པ་ཡིན་ནའི་རྒྱ་ནག་རྩ་བ་ཉིད་ནས་བརྩིས་མི་འདུག་རྒྱ་ནག་མན་ཇུ་གོང་མ་ཚོ་གིས་བོད་རྒྱ་ནག་བརྩིས་མི་འདུག་ཟེར་ཡ་དང་། དེའི་སྔོན་གྱི་མིང་གི་དུས་ཡུན་1368ནས་1644བར་དུ་མིང་དང་བོད་དང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། དེ་མེད་མེད་པ་བྱས། ཨ་ནི་ཡུའན་སོག་པོའི་སྐབས་ལ་ཡིན་པ་ཡིན་ནའི་འདི་བརྩིས་མི་འདུག་ཟེར་ཡ་དེ་ཁོ་རང་གི་ལོ་རྒྱུས་ཀྱི་ཡིག་ཚགས་རང་ནས་མར་བཏོན་བྱས་གསུངས་ཡོང་གི་ཡོད་དུས། དེ་གཉིས་དེ་ད་ཉེ་ཆར་རང་ཐོན་བཞག་པ་ཡིན་པ། ཡིག་ཆ་ཚོའི་གི་ཁུངས་བཙན་པོ་ཡོད་པ། དེ་ཚོའི་རྒྱུ་མཚན་ལ་བརྟེན་ནས་འདི་བཤད་ཡག་གི་དུས་ལ་བབ་བཞག་བསམ་ནས་བཀའ་ཤག་གིས་ལངས་ཕྱོགས་དེ་འདྲ་ཅིག་ཟིན་བྱས་ད་ལྟ་འགྲེལ་བཤད་འདུག་བྱས་ནས་ཞུ་བསྡད་ཀྱི་ཡོད། འགྲེལ་བཤད་དེ་ཞུ་བའི་སྐབས་ལ་རྒྱལ་ཁབ་སོ་སོས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་ཡོང་དུས་ཙམ་པ། ཨ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་དེ་གསལ་པོ་དང་ནན་པོ་ད་ལྟ་བར་དུ་གཞུང་དང་གྲོས་ཚོགས་ག་ཚོད་ཐུབ་པ་ཡིན་ནའི་དེ་ཞུ་བསྡད་ཀྱི་ཡོད། རྒྱལ་སྤྱིའི་ཁྲིམས་དང་འགལ་དགོས་ཡ་དེ་བོད་པ་དང་རྒྱ་ནག་གི་དམར་ཤོག་གི་བར་ལ་ཆིངས་བཞག་པ་དེ་དོན་ཚན་17དེ་མ་གཏོགས་གྲོས་མཐུན་དོན་ཚན་17ཟེར་ཡ་དེ་གྲོས་མཐུན་གཅིག་མ་གཏོགས་གཅིག་གི་ཡིག་ཆ་ཡོད་མ་རེད། ཡིག་ཆ་དེ་ཡང་1950ཐམ་པ་ཕྱི་ཟླ་10པའི་ནང་ལ་ཡང་ཆབ་མདོ་དབང་བསྒྱུར་བྱས་ཚར་བའི་རྗེས་ལ་བཞག་པ་ཅིག་ཡིན་པས་སོང་ཙང་། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ དབང་བསྒྱུར་བྱས་པའི་གི་རྗེས་སུ་ཡིག་ཆ་ག་འདྲ་ཅིག་བཞག་པ་ཡིན་ནའི་དེ་ཁྲིམས་མཐུན་ཆགས་ཡ་ཡོད་མ་རེད་ཟེར་ཏེ། རྒྱལ་སྤྱིའི་ནང་ལོགས་ལ་ཡང་ངོས་འཛིན་བྱས་པའི་གནས་སྟངས་ཤིག་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཀྱི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ། ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་གཅིག་འདི་ཞུ་གི་ཡོད། གཉིས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་ཡོང་དུས་ཙམ་པ། ཨ་ནི་ཁྱེད་རང་ཚོས་ཀྱི་བོད་ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་ན་བྱེད། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཇུས་གཏོགས་བྱེད་ཀྱི་མེད་ད་ཟེར་མཁན་བཟོ་འདྲ་ཅིག་དེ་ཅིག་བྱེད་བསྡད་ཀྱི་ཡོད་དུས་བོད་ནང་ལོགས་ལ་རྒྱ་ནག་གིས་དཔེ་ར་ཁོག་ནང་བཞིན་དམ་པོ་ཞེ་པོ་ཅིག་སྟངས་འཛིན་བྱེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཨ་ནི་ཁྲིམས་མཐུན་རག་ཡག་གི་ཐབས་ཤེས་དེ་བྱེད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཁྱེད་རང་ཚོས་ཀྱི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དང་། ཕྱོགས་གཞན་པ་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་འབྲེལ་མོལ་བྱེད་ཡ་ལ་ཨ་ནི་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཡ་དེ་གཉིས་དེ་གབ་མཚུངས་ཀྱི་མི་འདུག་དེ་གཉིས་འགལ་ཟླ་ཆགས་ཀྱི་འདུག་དེ་ཞུ་བསྡད་ཀྱི་ཡོད། རྣམ་པ་ཚོ་དགོངས་པ་ཅིག་བཞེས་དང་། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རྒྱལ་ཁབ་སྟོབས་ནང་དེ་ག་ཙམ་མང་པོ་ཅིག་ཡོད་རེད། དབང་བསྒྱུར་བྱས་པའི་གི་གནས་སྟངས་ཡོད་རེད། ཡིན་ནའི་དབང་བསྒྱུར་བྱས་ཚར་བའི་རྗེས་ལ་རྒྱལ་ཁབ་འདི་འདི་གི་ཁྱབ་ཁོངས་རེད་ད་ཟེར་ལབ་ནས་བཤད་བཅུག་མཁན་སུ་ཆགས་ཀྱི་འདུག་བོད་གཅིག་པོ་མ་གཏོགས་ཡོད་མ་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོས་ཀྱི་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་མེད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་རག་ཡག་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་འདུག་ཁྱེད་རང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་ག་ཚོད་རེད་ལབ་པ་ཡིན་ནའི། ཁྲིམས་མཐུན་གྱི་གནས་བབ་འགྲུབ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། འདི་གསལ་པོ་བྱས་ནས་ཞུ་གི་ཡོད། གལ་སྲིད་རྒྱ་ནག་ལ་ཡ་ཁྲིམས་མཐུན་གྱི་གནས་བབ་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་སྤྲད་ཐུབ་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་མ་གཏོགས་ཅིག་གིས་སུ་གཅིག་ཡོད་མ་རེད། དེ་སྤྲད་པ་ལ་བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ད་ལྟ་ང་ཚོ་འགྲེལ་བཤད་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ད་ལྟ་སྲིད་བྱུས་འཛིན་སྟངས་སུ་རུ་ཆ་བཞག་གི་ཡིན་ན། ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ན་འཛམ་བུ་གླིང་གི་ཁ་ཕྱོགས་དེ་འགྱུར་བ་མང་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ད་ལྟ་ང་ཚོ་ཡོ་རོབ་ཕྱིན་པའི་སྐབས་ལ་ཁྱེད་རང་ཚོ་སླེབས་ཡག་གི་དུས་ཚོད་དེ་ཡག་པོ་ཞེ་པོ་ཞིག་སླེབས་སོང་ཟེར་ནས་གསུང་གི་འདུག་ད་འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས་ནང་ལོགས་ལ་ཡ་ཨ་ནི་ཡོ་རོབ་ཀྱི་རྒྱ་ནག་ལ་ལྟ་སྟངས་དེ་འགྱུར་བ་ཤུགས་ཆེན་པོ་ཞེ་དྲག་འགྲོ་སོང་ཞེས་བྱས། དེ་བཞིན་གསུང་གི་ཡོད་དུས་ཙམ་པ་ཨ་ནི་ང་ཚོའི་གི་ཡོ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་ཚོ་ལ་ཡ་ཞུ་ཡས་དེ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་རྒྱ་ནག་གི་འོག་ལ་མྱངས་བསྡད་པའི་གི་མི་རིགས་ཅིག་གཅིག་པོ་ཅིག་ལ་མ་བརྩི་རོགས་གྱིས། ཨ་ནི་སོ་སོ་ཨིན་ཇིའི་སྐད་ནང་བཤད་པ་ཡིན་ན་ཝིག་ཊིམ་གྱི་ངོ་བོ་ཐོག་གཅིག་པོ་མ་ལྟ་རོགས་གྱིས། གལ་སྲིད་རྒྱ་ནག་ནང་ལོགས་ལ་འགྱུར་བ་ཅིག་ཐེབས་དགོས་ཀྱི་ཡོད་པ་དང་། རྒྱ་ནག་མི་རིགས་དང་མི་རིགས་གཞན་པ་ཚང་མ་ལོགས་ལ་ཡང་ཁེ་ཕན་ཡོང་ཡག་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཐེབས་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་ནང་ལོགས་ལ་དཔུང་ཤུགས་དགོས་ཀྱི་ཡོད་རེད། རྒྱ་ནག་ཕྱི་ལོགས་ལ་དཔུང་ཤུགས་དགོས་ཀྱི་ཡོད་རེད། དེ་འདྲའི་འགྱུར་བ་བཏང་ཡག་གི་རྒྱུ་ཆ་ལ་མ་སོང་ནས་དེ་གས་དེ་ང་ཚོ་བོད་པ་ཚོ་ཆགས་ཀྱི་ཡོད་རེད། སོག་པོ་ཆགས་ཀྱི་ཡོད་རེད། ཡུ་གུར་ཆགས་ཀྱི་ཡོད་རེད། ཧོང་ཀོང་གི་མི་རིགས་ཆགས་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལ་དམངས་གཙོ་དོན་གཉེར་བྱེད་མཁན་ཚོ་ཆགས་ཀྱི་ཡོད་རེད། དེ་ང་ཚོ་རྒྱ་ནག་ནང་ལོགས་ལ་ཡང་འགྱུར་བ་བཏང་ཐུབ་ཡག་གི་མ་རྩ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་དམངས་གཙོ་དང་རང་དབང་དང་དེ་ཚོ་ལ་ཡང་ཅིག་ཆེ་མཐོང་གནང་མཁན་གྱི་རྒྱལ་ཁབ་དེ་ཚོའི་ཨ་ནི་མཐུན་ཕྱོགས་ཅིག་སྒྲིལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བཟང་ཕྱོགས་ཀྱི་འགྱུར་བ་ཅིག་བཏང་ཡག་ཡོང་གི་རེད། དེ་ཡིན་དུས་ཙམ་པ་ང་ཚོ་རྒྱ་ནག་གི་འོག་ལ་མྱངས་བསྡད་པའི་མི་རིགས་གཅིག་པོ་ཅིག་མ་ཡིན་པ། རྒྱ་ནག་ནང་ལོགས་ལ་འགྱུར་བ་ཡག་པོ་ཅིག་བཏང་དགོས་ཀྱི་ཡོད་ན་བོད་འདི་ཨིན་ཇིའི་སྐད་ནང་ང་ཚོ་ག་རེ་བེད་སྤྱོད་བཏང་ཡོད་ཟེར་ན་པར་ཊི་ནར་ཅིག་རོགས་པ་ཅིག་ལ་འགྱུར་བ་བཏང་ཡག་གི་དེ་འདྲའི་ཅིག་ངོས་འཛིན་གྱི་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་བོད་པ་གཅིག་པོ་མ་ཡིན་པའི་གི་མི་རིགས་གཞན་པ་ཚོ་ཡིན་པ་ཡིན་ནའི་ཡོ་རོབ་སྤྱི་མཐུན་རྒྱལ་ཁབ་ལ་ཡང་ཞུ་ས་གཅིག་ཡོད་པ་དང་། ཡོ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་བར་དུ་ཕྱི་འབྲེལ་གྱི་སྲིད་ཇུས་ཁ་གསལ་པོ་དང་ཨ་ནི་བརྟན་པོ་ཅིག་མེད་པ་དེ་ལ་ཡང་ཨ་ནི་རྒྱ་ནག་ལ་འཛིན་པའི་གི་སྲིད་ཇུས་ཟིན་ཡག་གི་ཆེད་དུ་ཨ་ནི་ང་ཚོ་བོད་པའི་གི་ཕན་ཐོགས་ཅིག་ཡོང་གི་རེད་ཟེར་ནས་དེ་ཅིག་ཞུ་བསྡད་ཀྱི་ཡོད། དེ་ཡིན་པའི་སོང་ཙང་ཨ་ནི་དེ་ཚོའི་ཐོག་ལ་ཡང་ད་དུང་ཡིན་ནའི་ཨ་ནི་མུ་མཐུད་ནས་འབད་བརྩོན་བྱེད་ཡ་དང་ཤུགས་ཆེ་རུ་བཏང་ཡ་དང་མཐུན་ཕྱོགས་རྒྱལ་ཁབ་ཚོ་གི་ཁ་ཕྱོགས་གཅིག་ལ་ཡ་ཁྲིད་ཐུབ་ཡ་གི་ང་རང་ཚོའི་གི་ནུས་པ་སྤུངས་དགོས་ཀྱི་ཡོད་རེད་ལ། ཨ་རིའི་གཞུང་གི་ངོས་ནས་འབད་བརྩོན་ཆ་ཚང་ཅིག་བྱེད་ཡ་དང་ད་རིང་ནས་བརྩིས་པའི་གི་ཟླ་བ་ཁ་ཤས་ནང་ལོགས་ལ་ཡ་ལས་རིམ་ག་ལེ་གང་འཚམ་ཅིག་ཡོང་བསྡད་ཡ་ཅིག་ཆགས་བསྡད་ཡོད། ཨ་ནི་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་བྱས་ནས། ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ད་ལོ་ཕྱི་ཟླ་2་པ་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕེབས་པ་རེད། ཕྱི་ཟླ་4་པའི་ནང་སྲིད་སྐྱོང་ཕྱིན་པ་ཡིན། སྐབས་དེ་དུས་གཉིས་ལ་ཡང་ང་ཚོ་ལས་རིམ་མར་བང་བསྒྲིགས་བྱས། ཕྱི་ཟླ་6པའི་ནང་ལ་ཡང་ད་གིན་དཔལ་ལྡན་ཚོགས་གཙོ་མཆོག་བཀའ་ཕེབས་པ་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་གོ་སྒྲིག་གི་འོག་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཚོགས་ཐུབ་པ་དང་། སྤྱི་ཟླ་6པའི་ཚེས་23ཉིན་མོ་དེ་ད་ལྟ་གྲོས་ཆོད་འདི་ནང་འཁོད་པ་ནང་བཞིན་བྱས་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་མཁས་པའི་གི་ཉན་ཞིབ་ཅིག་གོ་སྒྲིག་ཞུ་ཐུབ་པ་བྱུང་བ་རེད། གནས་སྟངས་གནད་དོན་དེ་དང་གཅིག་མཚུངས་ཀྱི་ཐོག་ནས་ཕྱི་ཟླ་7པའི་ཚེས་13ཉིན་མོ་དེ་གྲོས་ཚོགས་འོག་མའི་ནང་ལོགས་ལ་ཁྲིམས་འཆར་བཅས་འཁྱེར་ཐུབ་པ་བྱུང་ཡོད་རེད། ད་འདི་གཏན་འབེབས་བྱེད་ཡ་ལ་ལོ་གཅིག་གཅིག་དང་ཕྱེད་ཀ་ཙམ་དེ་འདྲའི་ཏན་ཏན་འགོར་སྲིད་པ་རེད། དེ་སྒང་ལ་ང་ཚོའི་གི་འབད་བརྩོན་ཆད་མེད་བྱེད་ཀྱི་ཡིན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འདི་འགན་བཞེས་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་གཅིག་ད་མི་མང་གིས་བསྐོས་བྱས་ཕྱི་པའི་ལས་དོན་ཐོག་ལ་ཡང་བདམས་བཞག་ཡོད་རེད། བོད་ནང་ཡོད་མཁན་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་ལ་ཡང་རེ་བ་ཅིག་གཏད་བྱས་བསྡད་ཡོད་རེད། ང་ཚོ་བསྡད་ཡོད་མཁན་ཚོ་བོད་ནང་ལ་ཡོད་མཁན་ཚོ་ལ་ཡང་རེ་བ་ཅིག་གཏོད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ང་ཚོའི་ངོས་ནས་ད་སོ་སོའི་གི་མ་འཇོན་ན་མ་གཏོགས་ཅིག་གིས་གང་འཇོན་པ་དེ་གི་ནུས་པ་ཡོངས་རྫོགས་ཅིག་སྤུངས་ཡ་ལ་ཡང་ཆོད་སེམས་བརྟན་པོ་ཡིན་ཞེས་ནས་དེ་ཅིག་ཞུ་ཡ་དང་། ད་ལྟ་བཀའ་མོལ་གྱི་ཁྲོད་ལ་ཨ་ནི་ག་རེ་ཞུ་རེད། ཡང་གནད་དོན་གཞན་པ་ཅིག་སྐོར་ལ་གསུངས་སོང་། དེའི་སྐོར་དེ་ད་ལྟ་གཅིག་བྱས་ན་ཡང་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་གི་རེད་བསམ་སོང་། དེ་སྐར་རྟགས་ཅན་གྱི་དྲི་བ་ཅིག་ཡོད་པ་སོང་ཙང་ཨ་ནི་ད་ལྟ་དེ་ལ་ཡང་བགྲོ་གླེང་མ་དགོས་པ་བྱས། ཨ་ནི་སྐར་རྟགས་ཅན་གྱི་དྲི་བ་དེ་སྐབས་དེ་ལ་ལན་འདེབས་ཞུ་ཆོག་པ་བྱེད་ཕྱིན་ནས་ཞུ་ཡ་ཡིན། ཨ་ནི་དེ་དང་ཕྱོགས་མཚུངས་ད་གིན་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་ཨིན་ཇིའི་སྐད་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་DNAཟེར་ཡ་ད་མིའི་རིགས་རྩད་གཅོད་བྱེད་ཡ་ཡིན་ནའི་རེད། གང་ལྟར་མི་འདི་གི་ད་DNAཅིག་བརྟག་དཔྱད་བྱས་ཚར་དུས་ཙམ་པ་མི་འདི་གི་རྒྱུད་པ་ཡན་ཆད་ནས་ཕྱིན་ནས་མི་འདི་གི་གཟུགས་པོ་ལ་ན་ཚ་ག་རེ་ཡོད་མེད་ནས་ཕྱིན་ཆ་ཚང་ཅིག་རྟོགས་ཐུབ་ཡ་གི་ད་རྒྱ་ནག་གི་གང་ལྟར་ཐབས་ཇུས་དེ་འདྲ་ཅིག་ས་ཁུལ་མང་པོ་ཅིག་ནང་ལོགས་ལ་ཡ་བོད་ཆོལ་ཁ་གསུམ་གྱི་ས་ཁུལ་མང་པོ་ཅིག་ནང་བྱས་རྗེས་སྙན་ཐོ་དེ་ཡང་ད་Human Rights Watchཞུ་ཡ་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་བཏོན་བཞག་པ་དེ་ཚོ་ཞིབ་ཕྲ་བྱས་ནས་གཟིགས་དགོས་ཡ་དང་། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་སྐར་མ་གཅིག་ནང་ངས་བསྡུ་ཆོག་ཅིག་ད་ལྟ་དབྱིན་ཇིའི་གི་ཕྱི་དྲིལ་བློན་ཆེན་ཟུར་པ་Norman Bakerཞུ་མཁན་ཅིག་ཡོད་རེད། ཁོ་རང་ཡིན་པ་ཡིན་ནའི་ད་ལྟ་ཉེ་ཆར་Spectatorཟེར་ཡ་གི་ཚགས་པར་ཞིག་ནང་ལོགས་ལ་ཡ་རྩོམ་ཅིག་བཏོན་བྱས། ཨ་ནི་བོད་རང་བཙན་ཡིན་པའི་དཔང་པོ་ང་ཚོ་ཡིན། དབྱིན་ཇི་ལུང་པ། བོད་ནང་ལ་ནུབ་ཕྱོགས་ཀྱི་མི་དང་པོ་ཡོང་མཁན་ང་ཚོ་ཡིན། བོད་པ་མཉམ་དུ་1904ལ་ཆིངས་ཡིག་བཞག་ཡོད། 1914ལ་ཆིངས་ཡིག་བཞག་ཡོད། རྒྱ་ནག་གིས་དེའི་སྔོན་ལོ་200སྔོན་ནས་བོད་དེ་ནི་རྒྱ་ནག་གི་ཁྱབ་ཁོངས་ཡིན་ཞེས་ནས་བཤད་ཀྱི་ཡོད་རེད་དེ། ཡིན་ནའི་བོད་རང་བཙན་ཡིན་པའི་གི་དཔང་པོ་ང་ཚོ་ཡོད་ཟེར་ཡག་རྩོམ་དེ་འདྲས་འདུག་དེ་ཚོའི་རིགས་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་གིས་བཤད་མ་དགོས་པ་གཞན་པ་གིས་བཤད་ཤེས་རྒྱུ་དེ་ཚོ་ང་ཚོས་ཞུ་གཏུག་བྱེད་ག་ཕྱིན་པའི་སྐབས་ལ་ཡ་ཨ་ནི་རྒྱབ་གཉེར་གྱི་ངོ་བོ་ཐོག་ནས་ཡིག་ཆ་ཚོ་བསྣམས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་ས་རེད། ད་ལྟ་བཀུར་འོས་སྤྱི་འཐུས་ཅིག་གསུངས་པ་ནང་བཞིན་བྱས་ནས་Human Rights Watchགི་ཡིག་ཆ་ཚོ་ཡིན་པ་ཡིན་ནའི་ད་ཁོ་སྒྲིག་འཛུགས་ཅིག་བཏོན་པའི་སོང་ཙང་འདི་ལ་ཡ་ད་ཡིད་ཆེས་བྱེད་དགོས་རེད་པ། ང་ཚོ་བོད་པའི་ཁ་ནས་གཅིག་པོ་བཤད་ཡ་མ་ཡིན་པ་དེ་ཚོ་དྲན་ག་དེ་ང་ཚོ་ཕྱི་དྲིལ་ལས་ཁུངས་ངོས་ནས་ཡིག་ཆ་དེ་གའི་དེ་གཞུང་མང་ཞུ་གཏུག་ལ་ཡ་བེད་སྤྱོད་བཏང་ཡ་ཚོ་བསམ་བློ་བཏང་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། ཕྱག་ཚོད་3དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།